哎，你在做啊，现在我给你们好说下啊。རྫས་མཁན་མི་རྫས་ཉིན་མོ་བུ་མདོ་ཁམས་གསུམ་གྱི་སྡུག་བདེ་ཡང་སོང་ཁོང་འགྲོ་དགོས་ཨ། ཡ་ཡ་སེམས་ཁྲལ་མེད། ཇོ་ཡིད་བཞིན་ནོ་དངོས་པོ་སྐད་ཆ་བཤད་དགོས་ཨ། ཡ། ང་ག་དངོས་པོ་བཤད་ཡོད་ད་རེ་བཤད་ལེ། ཁྱོད་ག་དོག་ཆུ་གོ། ཁྱོད་གི་བང་ཡིན་ད་གི་ཆ་ལྕང་ཏང་པ་ཁ་རྒྱག་མྱོང་། འགྲོ་ཡ། མ་མྱོང་། ཁ་པ། མ་མྱོང་ཨེ་ཡ་ཡ། དེ་ཡི་གི་ཝན་ཐི་ཨ། ཡ་ཡ་དེ་ཡི་གི་ཝན་ཐི་དེ་ཨར་གི་ཝན་ཐི་ཨ། ཁྱོད་གི་བོད་ལ་ཁ་པར་རྒྱག་དོན་ནི་ཁ་པར་ནང་ནས། ཁ་པར་ནང་ནས་ཙའི་དེ་རྣམས་ཕེ། པ་སི་སྐད་རྒྱག་རེས་ཟེར་མི་འདྲ་དེ་འདྲ་བས་ནི་ཤར་གྱི་བཟོ་མྱོང་། མ་མྱོང་མ་མྱོང་བཟོ་མ་མྱོང་། བཟོ་མ་མྱོང་ནས། མ་མྱོང་ངོ་ཨོ་ཡོ། ངོ་མ་ཚ་སྐད་ཆ་སྐད་ཐོང་དུ་འགྲོ་འོ་སྤྲོད་མེད། ཨོ་ཡོ། དེ་ནས་ཁྱོད་དེ་སྔ་ཨ། གྲྭ་པ་དེ་འདྲ་མ་བླ་མ་དེ་འདྲ་མ་བླ་མ་རྒྱ་ལ་མཛད་སོང་ནས་ད་གྲྭ་པ་མཛད་སོང་དེ་འདྲ་མ་ཟེར་ཙེ་དེ་གོ་ཟེ་གོ་ཟེ་དམར་དམར་སེར་ཕི་དེ་ཆ་བས་དེ་སྔས་མགོ་ལ་བཞག་དེ་ནི་ཤང་ཏང་པ་ང་རྒྱག་མྱོང་། མ་མྱོང་མ་མྱོང་མ་མྱོང་ཁོ་གི་རྫས་ཡིན། ཨོ་ཡོ་ཡོ། ཡོ་ཡོ། ཁྱོད་ད་མི་ཐམས་ཅད་ཀྱི་འདྲ་མི་ཙེ་དེ་རྒྱག་དུས་མ་ང་མ་ང་ཐོབ་ཐི་མ་ཏོར་རྒྱག་མྱོང་། ཨ་ཁི་དེ་འདྲ། ཨ་ཁི་ཆེ་ཚོད་དེ་ཤེས་ཚོད་ཆོག་རེད། ག་ནས་ཨ་ཁི། གཉིས་རེད་ཟེར་ཡང་ཅི་ཡིན་ལ། གཉིས། ཡ་དེ་འདྲ་ནེ་རོ་ཤར་རྩེ་མོ་རྩེ་ཧོར་ཆུ། རྒྱ་ནག་ནས་སོང་རྩེ་གོ། གཉིས་གཉིས་ག་རེ་སི། ཡ། ད་འཛམ་པ་རྒྱ་མི་ཤེས་རོ། ག་ནས་ད་སོམ་རེད་དེ་སྟོ་རེད་དེ། ཡ་རེད་དེ་ཡ། ཨོ་ཡ་ལོ་རྒྱ་མ་ཡ་ཡ་ལོ་རྒྱ་མ། ད་ཙེ་ཧུ་ཡི་གི་ཝན་ཐི་ཨ། ལག་ཆ་ཁྱེད་ལ་དགའ་རོགས་སོ་ལག་ཆ་ཁྱོད་ལ་དགའ་རོགས། དེ་ཟ་རོགས་དྲི་དང་དྲི་མ་འདང་ལྷག་གི་དེ་ལག་ཆ་དེ་ཆང་ཁྱོད་ལ་ངོ་སེམས་དགའ་གི་རེད་མི་འདུག་མ་བཟས་དེ་ཨང་མ་བཟས་ངག་སེམས་མ་དགའ་ཚ་ཉམ་ལག་ཆ་མེད་ཚ་ཉམ་ལས་དེ་འཇོག་མ་རེད་ལེ། དགའ་ལེ་ཡོད་མ་རེད་ལེ། དེ་ཅི་མི་ཤེས་ང་ཁ་ལ། ལ་ད་དེ་ཤོག་གོ་རྒྱ་ལང་ཁོ་རེ་ངོ་པོ་ཤོག་གོ། ད། འདྲེན་འདྲེན་མ་དེ་འདྲ་བ་དགའ་ནོ། ཡ་ཡ་ཡ་ཡ། ཉི་མ་ལ་ས་ཡ་འདྲེན་འདྲེན་མ། 抖音。